རེས་ཨ་ནི་ཉི་མ་གཉིས་གོང་ལ་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས། དེ་སྔ་བཀའ་ཤག་སྐབས་14པའི་ཐེངས་དྲུག་ཚོགས་གྲུབ་པ་རེད། དེ་ཡིན་དུས་བཀའ་ཤག་སྐབས་15པ་གི་ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་ཆགས་ཡོང་གི་རེད། གཞི་རྩའི་འགྲོ་སྟངས་ཐོག་ནས་མཁྱེན་པ་ལ་ཚང་མས་མཁྱེན་པ་ལ་ལོ་རེ་རེ་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཐེངས་རེ་རེ་ཚོགས་ཀྱི་ཡོད་རེད། ཡང་མ་མཁྱེན་པ་ཧྲག་དུས་མཚམས་མཚམས་ཡང་ཐེངས་གཅིག་གཉིས་ཚོགས་ཀྱི་ཡོད་རེད། ཡིན་དུས་ག་ལ་ད་ལན་ཨ་ནི་ཐེངས་དྲུག་པ་ནས་བྱས་བྱས་བདུན་པ་བར་ལ་ལོ་གཅིག་དང་ཕྱེད་ཀ་མན་ཙམ་འགོར་བ་རེད། གང་ཟེར་བ་དེ་ག་སོ་བར་དུ་ལ་ད་འོས་བསྡུ་གི་རྐྱེན་གྱིས་ཨ་ནི་འོས་བསྡུ་ཚར་བ་རེད། ཨ་ནི་དམ་འབུལ་ཚར་བ་དང་ཨ་ནི་ཐེངས་གཅིག་སྐོང་གནང་བྱས་བྱས་ཚོགས་པ་རེད། རྒྱུན་དུ་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་ཚོགས་པའི་སྐབས་ལ་ཨ་ནི་ཕན་ཐོགས་པོ་ཞེ་དྲག་ཡོད་རེད། གང་ཟེར་ན་ང་ཚོ་བགྲོ་གླེང་དེ་ག་དུས་ནས་ལྷུག་པོ་ཞེ་དྲག་ཡོང་གི་ཡོད་རེད། ཨ་ནི་ཉེ་བའི་ཆ་ནས་ད་ཨ་རི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་ག་འདྲ་ཡོང་གི་འདུག་ཨ་རི་དང་རྒྱ་ནག་བར་ལ་གྲོས་ཚོགས་འཐུས་མི་ཡིན་ནའི་རེད། གཞུང་གི་གནད་ཡོད་མི་སྣ་ཡིན་ནའི་རེད། མཇལ་འཕྲད་བྱུང་བའི་སྐབས་ལ་ཨ་ནི་བོད་དོན་སྐོར་ནས་བཀའ་མོལ་ག་རེ་གནང་ཡོད་དམ་མེད། དགོངས་ཚུལ་ག་རེ་བྱུང་ཡོད་དམ་མེད། ད་ག་ནང་བཞིན་ཨ་ནི་European Union དང་རྒྱ་ནག་བར་གྱི་འབྲེལ་བ། ཉེ་ཆར་དམིགས་བསལ་དབྱིན་ཇི་ལུང་པ་ནས་Brexit འདི་ད་དབྱིན་ཇི་ལུང་པ་ད་European Union ནས་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་བྱས་མི་མང་ནས་འོས་འཕེན་གྱི་ཐག་གཅོད་པ་འདི་ལ་བརྟེན་ནས་ཨ་ནི་མ་འོངས་པ་དབྱིན་ཇི་དང་རྒྱ་ནག་ཨ་ནི་དབྱིན་ཇི་དང་EU བར་ལ་ག་རེ་ཡོང་གི་རེད་མ་རེད། འདི་དང་འབྲེལ་བའི་ཐོག་ནས་བོད་དོན་གྱི་གནས་སྟངས། ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་ཡོང་གི་རེད་དམ་མ་རེད། ཉེ་བའི་ཆ་ནས་རྒྱ་གར་ལྟ་བུ་ཨ་ནི་དུག་འབྲེལ་མཚོན་ཆ་ཚོགས་པ་འདི་ནང་ལ་འཐུས་མི་གནང་ཡ་ལ་ཨ་ནི་འབད་བརྩོན་ཞུས་པ་རེད་དེ། ཡིན་ནའི་རྒྱ་ནག་གིས་ངོ་རྒོལ་བྱས་པ་ལ་བརྟེན་ནས་རྒྱ་ནག་ནང་དེ་དམིགས་བསལ་རྒྱ་གར་ནང་ལ་ག་རེ་ཆགས་ཡོད་རེད་ཡོད་མ་རེད། འདི་ལ་བརྟེན་ནས་བོད་དོན་སྐོར་ནས་ག་འདྲ་ཞིག་ཡོང་གི་རེད། ཉི་ཧོང་དང་རྒྱ་ནག་ཁྱིམ་མཚེས་རྒྱལ་ཁབ་དང་རྒྱ་ནག་ཐེ་ཝན་དང་རྒྱ་ནག་དམིགས་བསལ་རྒྱལ་སྤྱིའི་ཁྲིམས་ཁང་ནས་ཨ་ནི་ཧྥི་ལི་པིན་སི་ཁྲིམས་ཐག་གཅོད་པ་ལ་བརྟེན་ནས་རྒྱ་ནག་གི་གནས་སྟངས་ག་རེ་ཆགས་ཀྱི་རེད་དམ་མ་རེད། འདི་གི་སྤྱི་ཡོངས་སྒང་ལ་བགྲོ་གླེང་བྱས། ཨ་ནི་འདི་ཨ་ནི་བོད་ཀྱི་གནད་དོན་འདི་ཨ་ནི་ག་འདྲས་ཅིག་སླེབས་ཡོད་རེད། ག་པར་འགྲོ་སྲིད་པ་རེད། གང་ཟེར་ན་རྒྱལ་སྤྱིའི་ཐོག་ནས་བལྟས་པ་ཡིན་པ་ཡིན་ན། དབྱིན་ཇིའི་སྐད་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན། ལྟ་གྲུབ་ཀྱི་འགལ་ཟླ་ཆེན་པོ་ཞིག་འགྲོ་གི་ཡོད་རེད་ད། Internationalism དང་Nationalism། Liberalism དང་Extremism། རྒྱལ་སྤྱི་ཅན་གྱི་ལྟ་གྲུབ་དང་རྒྱལ་ཞེན་ཅན་གྱི་ལྟ་གྲུབ། གུ་ཡངས་ཅན་གྱི་ལྟ་གྲུབ་དང་མཁྲེགས་འཛིན་ཅན་གྱི་ལྟ་གྲུབ། འདིའི་བར་ལ་ད་འཛམ་གླིང་ཡོངས་ནང་ལ་འགལ་ཟླ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། མཁས་པ་མང་པོ་ཞིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་སྤྱི་ཅན་གྱི་དེ་ལྟ་གྲུབ་དང་གུ་ཡངས་ཅན་གྱི་ལྟ་གྲུབ་འདི་དམག་ཆེན་དང་པོ་གི་ཉམས་མྱོང་དམིགས་བསལ་དམག་ཆེན་གཉིས་པའི་རྗེས་སུ་དར་སྤེལ་བྱས་བྱས་འཛམ་གླིང་ནང་སླེབས་བཞག་པ་ཞིག་རེད། དེ་སོང་མཉམ་འབྲེལ་རྒྱལ་ཚོགས་བཙུགས་ཡ་དང་EU བཙུགས་ཡ་དང་རྒྱལ་སྤྱིའི་ཚོགས་མང་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། ད་ཡིན་ན་ཡང་ཨ་ནི་རྒྱལ་སྤྱི་ཅན་གྱི་ལྟ་གྲུབ་འདི་ཉམས་པ་ཡིན་ན། རྒྱལ་ཞེན་ཅན་གྱི་ལྟ་གྲུབ་ཤུགས་ཆེ་རུ་ཕྱིན། གུ་ཡངས་ཅན་གྱི་ལྟ་གྲུབ་ཉམས། ཨ་ནི་ཡང་མཁྲེགས་འཛིན་ཅན་གྱི་ལྟ་གྲུབ་ཤུགས་ཆེ་རུ་ཕྱིན་པ་ཡིན་པས་འདི་ག་པར་ཡིན་ན་གཟིགས་བསྡད་ཀྱི་འདུག་བ། Brexit གཙོ་བོ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། རྒྱ་ནག་ཡིན་པ་ཡིན་ནའི། ཨ་རི་ཡིན་པ་ཡིན་ནའི་ག་པར་ཡིན་ནའི་གཟིགས་བསྡད་ཆགས་ཡོང་གི་འདི་ཡིན་པ་ཡིན་ན་སྔོན་མ་དམག་ཆེན་དང་པོ་དང་གཉིས་པའི་གི་རྒྱལ་སྤྱི་གི་རེད་དང་ཁོར་ཡུག་དེ་དམག་ཆེན་དང་པོ་གཉིས་པའི་སྐབས་ཀྱི་ཁོར་ཡུག་རེད་དང་མ་རེད། འདི་ཡིན་པ་ཡིན་ན་ཡང་བོད་ཀྱི་གནད་དོན་རྒྱ་ཆེ་ས་ནས་ག་པར་རེད། རྒྱལ་ཁབ་དང་འབྲེལ་བའི་ག་པར་རེད། འདི་གི་ཆ་ཚང་སྒང་ལ་ང་ཚོ་བགྲོ་གླེང་བྱེད་དགོས་རེད། དེ་སོང་དུས་བགྲོ་གླེང་ཆ་ཚང་བྱས་པ་ཡིན་པ་ཡིན་ན་དམིགས་བསལ་ད་བཀའ་ཤག་ནང་ཕྱག་ལས་གནང་མཁན་ཚོ་ལ་ཨ་ནི་ཁོ་བསམ་བློ་བཏང་ཡ་རེད། འཆར་གཞི་བཏིང་ཡ་རེད། འདི་གིལ་ཅིག་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་གང་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ཡང་task force བྱས་བྱས་ལས་དོན་ཚོགས་ཆུང་བཙུགས་དགོས་རེད། འདི་ནང་བགྲོ་གླེང་ལྷུག་པོ་བྱུང་བ་ཡིན་ན་མ་འོངས་པ་རྒྱ་ནག་དང་འབྲེལ་བའི་རྒྱལ་སྤྱི་འབྲེལ་བའི་གནད་དོན་ཆེ་ཆུང་ག་འདྲ་ཞིག་སླེབས་པ་ཡིན་པ་ཡིན་ནའི་ཡང་ཅིག་བསམ་བློ་ཐོག་ནས་གང་ལ་གང་འཚམ་གྲ་སྒྲིག་ཡོང་ཡ་ལ་ཧ་ལས་པའི་ཕན་ཐོགས་ཀྱི་ཡོད་རེད། དེ་སོང་ཙང་བོད་རྒྱ་ལས་དོན་ཚོགས་ཆུང་གིས་ད་ལྟ་བར་གནང་བཞག་ཐུགས་ཕན་གསོས་པ་ད་ལན་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། འདི་ནང་ནས་ད་དམིགས་བསལ་ང་ཚོའི་བཀའ་བསྡུར་གནང་ཡ་འདི་རྒྱ་ནག་ནང་ལ་འགྱུར་ལྡོག་ཆེན་པོ་ག་རེ་འགྲོ་གི་འདུག་ཉེ་བའི་ཆ་ནས་རྒྱ་ནག་ནང་ལ་ད་ཞི་ཅིན་ཕིང་གིས་དབང་ཆ་ཆ་ཚང་ཟིན་འགྲོ་གི་འདུག་ཏང་སྲིད་དམག་གསུམ་ཀ་ཐོག་དམིགས་བསལ་དམག་ཐོག་ནས་ཉེ་བའི་ཆ་ནས་ཁོ་རང་དམག་རང་གི་དམག་སྤྱིའི་གོ་གནས་གཙོས་པའི་ཨ་ནི་ དམག་ཁང་གི་འགྲོ་སྟངས་འགྲོ་ལུགས་ནས་འགྱུར་བ་ཆེན་པོ་ཞེ་པོ་ཞིག་བཏང་རེད་བ། འདི་ཡིན་དུས་ཏང་སྲིད་དམག་ཆ་ཚང་དབང་ཆ་ཟིན་པའི་ཐོག་རྒྱ་ནག་ནང་ལ་གནད་དོན་གལ་ཆེ་ཁག་འགའ་ཤས་ལ་འགྱུར་བ་ཆེན་པོ་བཏང་ཐུབ་ཀྱི་འདུག་ཁོ་རང་གིས་འགྱུར་བ་ཆེན་པོ་བཏང་ཐུབ་ཀྱི་འདུག་འདི་གས་བཏང་བ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། ཡིན་ནའི་འདུག་རྣམ་པ་བལྟས་ཡོང་དུས་སྒང་ལ་ཡང་ཅིག་ལྟ་བ་མཁྲེགས་པ་གི་འགྱུར་བ་འགྲོ་རྒྱུ་བཟོ་འདྲ་ཞིག་འདུག་འདི་སོང་ཙང་ད་ནང་བཞིན་བོད་ནང་ལ་ཡིན་པ་ཡིན་ནའི་ཡང་ཉེ་ཆར་གསེར་རྟ་ད་ང་ཚོ་དགོན་པ་ཆེན་པོ་འདི་ནང་ལ་ད་ལོ་རེ་རེ་ལ་ནི་དགེ་འདུན་པ་ཉུང་ང་མི་སྐྱ་ཉུང་ང་འདི་གས་གཏོར་བཤིག་བཏང་ཡོང་དུས་སྒང་ལ་ཆོས་དད་རང་དབང་ཡོད་ཟེར་གོ་རེད། ནང་ཆོས་གལ་ཆེན་པོ་རེད་ཟེར་གོ་རེད། ཡིན་ནའི་ཡང་དམ་དྲག་ད་ནང་བཞིན་ད་གློག་བརྙན་བཟོས་གནང་མཁན་པད་མ་ཚེ་བརྟན་ལགས་ཁོ་རང་ལྟ་བུ་ཡིན་ནའི་འཛིན་བཟུང་བྱས་པའི་གློ་བུར་དུ་རྒྱལ་སྤྱིའི་ཐོག་ནས་སྙན་གྲགས་ཆེན་པོ་ཞེ་དྲག་རེད། རྒྱ་ནག་ནང་ལ་སྙན་གྲགས་ཆེན་པོ་ཞེ་དྲག་རེད། ཡིན་ནའི་ཡང་ཁོ་རང་གློ་བུར་དུ་འཛིན་བཟུང་བྱས་སྨན་ཁང་འགྲོ་དགོས་ཆགས་ཡོང་དུས་ག་རེ་ཟེར་དགོས་རེད། ག་ཟེར་དེ་སྔ་ཡིན་པ་ཡིན་ནའི་རྒྱ་ནག་ནང་ལ་ཁོར་ཡུག་ཐོག་ནས་སྙན་གྲགས་ཆེན་པོ་ཞེ་པོ་རེད་བྱས་བྱས་དེ་འདྲས་རྒྱལ་ཁབ་ཀྱི་གཟེངས་རྟགས་ཕུལ་མཁན་དེ་འདྲས་བྱུང་ཡོད་རེད། རྗེས་སུ་འཛིན་བཟུང་བྱས་རྗེས་བཙོན་ཁང་ལྷག་བྱས་ཡང་ཁ་མཆུ་དང་ནག་ཉེས། ཁུངས་མེད་ཀྱི་ནག་ཉེས་དེ་བཙུགས་ཤིང་བཙོན་ཁང་ལྷག་བཞག་པ་བྱུང་ཡོད་རེད། ཡང་ཚོང་པ་སྙན་གྲགས་ཆེན་པོ་ཞེ་དྲག་རེད་ཟེར་ལབ་རྒྱལ་ཁབ་ཀྱི་གཟེངས་རྟགས་ཕུལ། རྗེས་སུ་ཡང་འཛིན་བཟུང་བྱས་ཡོང་དུས་སྒང་ལ་གཅིག་བོད་པའི་མི་རིགས་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ། མཁྲེགས་འཛིན་གྱི་སྲིད་བྱུས་མུ་མཐུད་གནས་ཀྱི་ཡོད་པ་དེ། བོད་པ་གཅིག་མི་གཅིག་གཉིས་ནས་ཡར་ཐོན་པ་ཡིན་ན་ད་པད་མ་ཚེ་བརྟན་ལགས་ལྟ་བུ་ཡིན་པ་ལམ་སང་དམ་དྲག་བྱེད་ཀྱི་ཡོད་པའི་རྣམ་པ་དེ་གསལ་པོ་ཞེ་དྲག་མཐོང་ཡོང་འདུག་འདི་གཟིགས་ཡོང་དུས་སྒང་ལ་ནི་རྒྱ་ནག་གཞུང་གི་ཕུགས་ཀྱི་སྲིད་བྱུས་ག་རེ་རེད། ལག་བསྟར་ག་འདྲ་བྱེད་དགོས་འདུག་འདི་གི་ཆ་ཚང་རྟོགས་པའི་ཐོག་ནས་ནི་བོད་རྒྱ་ཞི་མོལ་སྐུ་ཚབ་ཕེབས་དང་མ་ཕེབས་ཀྱི་གནས་བབ་ག་འདྲ་ཆགས་ས་རེད་ཅེས་ང་ཚོས་བཀའ་བསྡུར་གནང་དགོས་རེད། འདི་སོང་ཙང་ད་རེས་རྣམ་པ་ཚོ་གི་དྲི་བ་གཅིག་རང་ཞིག་བཀོད་ཟེར་ནས་ངས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཕྱག་ལས་གནང་སྟངས། དགོངས་པ་བཞེས་སྟངས། བཀའ་བསྡུར་གནང་སྟངས་རོབ་ཙམ་རྣམ་པ་ཚོར་སྙན་སེང་ཞུས་པ་ཡིན་ན། མ་འོངས་པ་ལ་གསར་འགྱུར་བཀོད་པའི་སྐབས་ལ་རྣམ་པ་ཚོ་ཨ་ལས་རྒྱལ་སྤྱི་དང་རྒྱལ་ཁབ་འགྲིམ་པའི་ཐོག་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གིས་བཀའ་མོལ་གཏིང་ཟབ་གནང་བྱས་གྲ་སྒྲིག་གང་ལ་གང་འཚམ་ཞིག་གནང་གི་ཡོད་པ་རྟོགས་པ་ཡིན་པ་ཡིན་ན། གསར་འགོད་པའི་ཆ་ནས་ཕྱོགས་གཅིག་རེད་དེ། བོད་པ་ཡིན་པའི་ཆ་ནས་རྣམ་པ་ཚོ་ཏོག་ཙམ་གདེང་སྤོབས་ཡོང་ཡས་ཀྱི་རེ་བ་ཡོད། ངས་ཞུ་ཡས་གཙོ་བོ་འདི། དེ་ནས་ལམ་སང་བཞེངས་ཚར་སོང་དེ་ལ་རེད། དེ་ནས་འདི་དང་འབྲེལ་བའི་ཐོག་ནས་ད་རིང་དེ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ངས་ད་གྲོགས་པོ་ཟེར་ནས་འགྲིག་གོ། ད་ཁོ་རང་གྲོགས་པོ་རང་བརྩི་གི་ཡོད། གོང་ས་མཆོག་ལ་དད་བཀུར་བྱེད་མཁན། བོད་པ་ལ་ཤ་ཞེན་ཡོད་མཁན། པད་མ་མཁའ་འགྲོ་ལགས། ད་ལྟ་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་འཁོད་གནང་རེད། ང་ཚང་མ་དངོས་གནས་རང་སྤོབས་པ་སྐྱེ་དགོས་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། གང་ཟེར་ན་ཁོ་རང་ཡབ་དམ་པ་རྡོ་རྗེ་མཁའ་འགྲོ་ལགས་ཡིན་པ་ཡིན་ནའི་ཡང་ཧ་ལས་པའི་བོད་དོན་ཐོག་ལ་ཤ་ཞེན། གོང་ས་མཆོག་ལ་དད་བཀུར་བརྩི་བཀུར་གནང་མཁན། དུས་འཁོར་དབང་ཆེན་གྱི་སྦྱིན་བདག་གནང་བ་རེད། 2012ལོ་ལ། འདི་འདྲའི་ནང་མི་གཅིག་ནས་ཡང་ཁོ་རང་ཚོ་གི་སྲས་པད་མ་མཁའ་འགྲོ་ལགས་ཨ་རུ་ན་ཅལ་མངའ་སྡེ་དེ་གལ་ཆེན་པོ་ཞེ་དྲག་རེད། བོད་དང་འབྲེལ་བའི་ཐོག་ནས། འདི་གའི་སྤྱི་ཁྱབ་བློན་ཆེན་ཆགས་ཡོང་དུས་སྒང་ལ་ང་སྒེར་བྱས་ཐོག་ནས་དགའ་པོ་ཞེ་དྲག་བྱུང་སོང་། ང་སྲིད་སྐྱོང་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་ཁོ་རང་ལ་སྙིང་ཐག་པ་ནས་འཚམས་འདྲི་ཡོད། ཁོ་རང་གིས་ཕྱག་ལས་ག་རེ་གནང་བ་ཡིན་ནའི་ཡང་བྱ་བ་ལམ་ལྷོང་ཡོང་བར་ཤོག་ཞེས་བྱས་སྨོན་འདུན་ཞུ་ཡ་ཡིན་ལགས། འདི་ག་ནས་ཞུ་ཡ་ཡིན། ད་ལྟ་སྲིད་སྐྱོང་གིས་འདི་གསུངས་སོང་། ད་ཅིག་རྒྱ་ནག་ནང་ལོགས་ནས་ཆ་བཞག་པ་ཡིན་ནའི་རེད། བོད་ཀྱི་གནད་དོན་ཐོག་ཆ་བཞག་པ་ཡིན་ནའི་རེད། རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་ད་ཅིག་མཁྲེགས་འཛིན་གྱི་ལངས་ཕྱོགས་དེ་ཤུགས་ཆེ་ཅིག་གཟིགས་ཡོད་རེད། ད་འདས་པའི་གི་ལོ་མང་པོ་ཅིག་ད་ལྟ་ད་བོད་རྒྱ་འབྲེལ་མོལ་དེ་ཆད་ནས་བསྡད་ཡོད་དུས་མང་པོ་ཅིག་གིས་ད་ད་ལྟའི་བཀའ་ཤག་གི་ངོས་ནས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་གལ་གནང་གི་མི་འདུག་ཅེས་གསུང་གི་ཡོད་རེད། ད་གང་ལྟར་སྲིད་སྐྱོང་གིས་གསུང་དུས་ཙམ་པ་ལ་གནས་སྟངས་དེ་གའི་ཚང་མའི་སྒང་ལ་གཞི་བཞག་པའི་ཐོག་ནས་འཆར་གཞི་བཏིང་གི་ཡོད་གསུང་དུས་ཙམ་པ་ལ་ད་རིང་གི་ལོ་ལྔ་འདིའི་ནང་ལོགས་ལ་ཡ་ནི་མདུན་སྐྱོད་གནང་ཐུབ་ཡ་གི་ཐུགས་རེ་ག་རེ་ཡོད་པས། ཨ་ནི་ག་འདྲས་གནང་ཡ་ཡིན་པས། ད་ཟིན་ངེས་ཀྱི་ཟིན་བསྡད་ཀྱི་ཡོད་གནང་གི་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་པ། ད་ངས་ནས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་རེད། བོད་རྒྱ་ཞི་མོལ་གྱི་གནད་དོན་འདི་རང་བཞིན་གྱི་གསང་བ་ཟེར་ནའི་རེད། ནང་དོན་ཆགས་ཡོང་གི་ཡོད་རེད། འདི་གའི་འདི་ཁོ་ནང་ནས་བཀའ་བསྡུར་ཆ་ཚང་གནང་འཆར་གཞི་བཏིང་བྱས་ནི་གོམ་པ་འདུག་སེ་སྤོས་ནས་འགྲོ་ཡ་རེད་པ། དེ་དེ་སྔ་བཀའ་ཤག་ནས་འབད་བརྩོན་ག་རེ་གནང་ག་འདྲ་ཞིག་གནང་ཡོད་པ་ཡིན་ནའི་ཡང་འདི་ལས་ལྷག་མེད་ནའི་ཡང་འདི་ནང་བཞིན་གནང་འགྲོ་གི་ཡོད་རེད། དེ་ལྟར་གྱི་གདེང་སྤོབས་ཆེན་པོའི་ཐོག་ནས་ཐག་ཆོད་པའི་ངོས་ནས་བཤད་ཐུབ་ཀྱི་རེད། ད་ང་ཚོའི་ཞི་མོལ་ཚོགས་ཆུང་ལས་དོན་ཚོགས་ཆུང་ནང་ལ་བཀའ་མོལ་གནང་ཡོང་དུས་སྐབས་ལ་ནི་ག་རེ་ག་རེ་ག་རེ་བྱུང་ཡོད་རེད། འབྲེལ་བ་ག་རེ་བྱུང་ཡོད་རེད། བཀའ་མོལ་ག་རེ་བྱུང་རེད། གཏིང་ཟབ་བྱས་བྱས་མཁྱེན་མཁན་ཞིག་ཡིན་པ་ཡིན་ན་དེ་ཚང་མས་ཀྱི་ད་ག་རང་རེད་ཟེར་གྱི་རེད། ད་ཡོང་རྒྱུ་ལོ་ལྔ་ནང་ལ་ད་ང་རང་སྲིད་སྐྱོང་གི་ལས་ཡུན་གྱི་ལོ་ལྔ་རེད། འདི་གཅིག་པོ་བྱས་ནས་ཟེར་གྱི་མེད། ད་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཟེར་ན། རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། བོད་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། རྒྱལ་སྤྱི་ཐོག་ནས་ཞུས་པ་ན་འགྱུར་བ་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ཞི་ཅིན་ཕིང་ཡིན་པ་ཡིན་ནའི་ཡང་ཁོ་རང་སྲིད་འཛིན་སྐབས་གཉིས་པ་ཆགས་ཡོང་གི་ཡོད་རེད། ད་འཛམ་གླིང་འགྲོ་སྟངས་རང་རེད། ཨ་རི་སྲིད་འཛིན་ཡིན་པ་ཡིན་ན་སྐབས་གཉིས་པའི་སྐབས་ལ་སོ་སོ་གི་ལོ་རྒྱུས་དང་འབྲེལ་བའི་བྱས་རྗེས་ཟེར་ནའི་རེད། ཨ་ནི་ནམ་རྒྱུན་འདི་ནས་ལག་པ་མ་འཆང་ཡ་མ་གནང་ཡ་འདི་གའི་ལག་པ་འཆང་བྱས་གནང་ཡ་འབད་བརྩོན་བྱེད་ཀྱི་རེད། དཔེར་ན་ཨ་རི་སྲིད་འཛིན་གྱིས་ཀྱུ་པ་མཉམ་དུ་འབྲེལ་བ་བྱེད་ཡ། ཨི་རན་མཉམ་དུ་འབྲེལ་བ་བྱེད་ཡ། དེ་དང་དེ་བཞིན་གནད་དོན་གལ་ཆེ་འདི་གའི་སྒང་ལ་ཨ་ནི་འབད་བརྩོན་བྱེད་ཀྱི་རེད། དེ་ཡིན་དུས་ཞི་ཅིན་ཕིང་གིས་ཨ་ནི་སྲིད་འཛིན་གྱི་ལས་ཡུན་གཉིས་པ་སྐབས་ལ་གནད་དོན་གལ་ཆེ་ཁག་ཁག་ལ་ལག་པ་འཆང་ཁ་བྱས་པ་ཡིན་ན། སྲིད་བྱུས་གུ་ཡངས་ཡོད་པའི་ཐོག་ནས་ཅིག་གནང་འདོད་ཡོད་པ་ཡིན་ན། གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་ཡང་ཨ་ནི་བོད་དམིགས་བསལ་ད་ང་ཚོ་རྩ་བའི་བླ་མ་གོང་ས་མཆོག་བཀའ་དྲིན་བརྟེན་ནས་ཨ་ནི་འདི་སྒང་ལ་ཨ་ནི་ཅིག་གནང་དགོས་ངེས་བཟོ་འདྲ་པོ་ཅིག་ཡོད་རེད། གང་ཟེར་ན་ཤིན་ཅང་ནང་ལ་ཨ་ནི་གནས་སྟངས་འདི་བོད་ལས་ཛ་དྲག་ག་མེད་ནའི་ཡང་བོད་ནང་བཞིན་རེད། ཡིན་ནའི་ཡང་སུ་མཉམ་དུ་བཀའ་མོལ་གནང་མཁན་ག་འདྲས་གནང་མཁན་བྱས་བྱས་དེ་སྔ་ནས་བགྲོ་གླེང་ཅིག་འགྲོ་བསྡད་ཀྱི་ཡོད་རེད། ཐའེ་ཝན་ལ་ཡིན་པ་ཡིན་ནའི་ཡང་ཚའེ་ཡིང་ཝེན་སྲིད་འཛིན་འཁོད་ཚར་བ་རེད། རྒྱ་ནག་གཞུང་ནས་གཞུང་འབྲེལ་གྱི་འབྲེལ་བ་དེ་ཆད་ཡོད་ཟེར་གྱི་ཡོད་རེད། དེ་ཡིན་དུས་ཐའེ་ཝན་གྱི་མི་རབས་གསར་པ་ལྟ་བ་འཁྱེར་སྟངས། སློབ་གྲྭ་ནང་སློབ་སྦྱོང་བྱེད་སྟངས། འཚར་ལོངས་བྱེད་སྟངས་ཡོངས་སུ་རང་བཞིན་གྱིས་རྒྱ་ནག་གཞུང་གི་ཐག་རིང་འགྲོ་གི་མེད་ནའི་ཐག་ཉེ་རུ་འགྲོ་ཡ་དེ་གནས་སྐབས་རིང་དཀའ་ལས་ཁག་པོ་མེད་ན་བསམ་བསམ་བཟོ་འདྲ་པོ་ཅིག་ཡོད་རེད། ཧོང་ཀོང་ནང་ལ་2017་ལོ་ལ་ཁོ་རང་ཚོ་ད་སྤྱི་ཁྱབ་དེ་གི་འོས་བསྡུ་བྱེད་དགོས་ཀྱི་ཡོད་རེད། བྱས་པའི་སྐབས་ལ་གཞི་རྩའི་རྒྱ་ནག་གཞུང་གི་འཆར་གཞི་ཡོད་པ་ནང་བཞིན་སྤྱི་ཁྱབ་འགན་འཛིན་དེ་བསྐོ་ཐུབ་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ནའི་མི་མང་ནང་ལ་རང་བཞིན་གྱིས་རང་དབང་ལ་ཁ་གསོ་གི་རེད། འདོད་མཁན་དང་དམངས་གཙོ་ལ་འབད་བརྩོན་བྱེད་མཁན་ཨ་ནི་ཤུགས་ཆེ་ཡོང་གི་རེད་བསམ་གྱི་འདུག་ད་དེ་སོང་ཙང་གནད་དོན་གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་ཡང་ཨ་ནི་ད་བོད་ལྟ་བུ་ཡིན་པ་ཡིན་ན་ཨ་ནི་གོང་ས་མཆོག་གི་སྐུ་ཚབ་དང་ཨ་ནི་བཀའ་མོལ་གནང་བྱས་ཨ་ནི་གནས་ཚུལ་སེལ་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཞི་ཅིན་ཕིང་དང་རྒྱ་ནག་གཞུང་ལ་རླབས་ཆེན་གྱི་བྱས་རྗེས་ཆགས་ཀྱི་རེད་བ། དེ་སོང་ཙང་དེ་སྐབས་གཉིས་པའི་སྐབས་ལ་བྱེད་དགོས་ངེས་བཟོ་འདྲ་པོ་ཅིག་ཡོད། ད་ཡིན་ནའི་བྱུང་དང་མ་བྱུང་འདི་བཤད་ཐུབ་ཡ་ཁག་པོ་ཡོད་རེད། དེ་སྔ་ངས་ཞུས་མྱོང་། ཏེང་ཞའོ་ཕིང་ཁོ་རང་ཡིན་པ་ཡིན་ནའི་ཆབ་སྲིད་དབང་ཆ་ཆ་ཚང་ལེན་ཚར་བའི་གཞུག་གུ་ལ་བོད་དོན་དང་འབྲེལ་བའི་ཐའེ་ཝན་དང་དེ་གའི་ལག་པ་འཆང་བ་གི་གནས་ཚུལ་ཅིག་ཆགས་ཡོང་གི་ཡོད་རེད། ཅང་ཙེ་མིན་ཡིན་པ་ཡིན་ནའི་སྲིད་འཛིན་སྐབས་གཉིས་པའི་སྐབས་ལ་ང་ཚོ་སྐུ་ཚབ་ཕེབས་ཡ་འགོ་ཚུགས་ཡ་དེ་སྐབས་གཉིས་པའི་སྐབས་ལ་འགོ་ཚུགས་བཞག་པ་རེད་བ། དེ་ཡིན་དུས་སྒང་ལ་གནས་སྟངས་དེ་འདྲ་ཞིག་ཡོད་རེད། ཡིན་ནའི་ད་ཡོང་གི་རེད་ཟེར་ཟེར་ཐུབ་ཡ་ཡོད་མ་རེད་དེ། ཡོང་བ་ཡིན་ན་སྐབས་གཉིས་པའི་སྐབས་ལ་ཡོང་དགོས་ངེས་བཟོ་འདྲ་པོ་ཅིག་ཡོད་རེད། འདི་ལ་དཔག་པའི་ང་རང་ཚོ་གནང་དགོས་ཆ་ཚང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ་ལགས། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་སྐབས་གཉིས་པའི་སྐབས་ཀྱི་ད་ཅིག་ལས་དོན་གལ་ཆེ་བ་ག་རེ་ག་རེ་ཆ་ཆགས་ཡ་གི་འཆར་གཞི་ཡོད་ན། ད་གལ་ཆེ་ཤོས་དེ་བོད་རྒྱ་ཞི་མོལ་རང་རེད། གལ་ཆེ་ཤོས་དེ་ད་ག་རང་རེད། ད་ངས་ཁྱེད་རང་རྣམ་པ་ཚོ་ཞུས་བཞག་ན་འགྲིག་ས་རེད། ང་ཡིན་ནའི་ཡང་ཧར་ཝརཌ་སློབ་གྲྭ་ལ་ད་སློབ་སྦྱོང་བྱས་རེད་ཟེར་གྱི་ཡོད་རེད་དེ། ལོ་16་སློབ་སྦྱོང་ག་རེ་བྱས་རེད་ཟེར་ན་ཕལ་ཆེར་80%་90་རྒྱ་ནག་དང་འབྲེལ་བ་རང་བྱས་བསྡད་པ་རེད། ད་ངས་འབུམ་རམས་པ་གི་ལག་ཁྱེར་དེ་བོད་པའི་དམངས་གཙོ་འབྲེལ་བ་དེ་རྩོམ་དེ་བྲིས་པ་རེད། མ་གཏོགས་གཅིག་པའི་ཚོགས་འདུ་ཆེ་ཁག་ཆུང་ཙག་ག་རེ་ཡིན་པ་ཡིན་ནའི་ང་ག་པར་འགྲོ་གི་ཡོད་རེད་ཟེར་ན། Asia Center, Fairbank Center, Yenching Institute འདི་གར་འགྲོ་གི་ཡོད་རེད། འདི་གི་རྒྱ་ནག་དང་འབྲེལ་བ་རང་ཆགས་བསྡད་ཡོད་རེད། ང་རང་སྒེར་ཐོག་ནས་འབད་བརྩོན་དུས་ཚོད་མང་ང་བཏང་ཡ་ད་ག་རང་བཏང་བསྡད་པ་རེད། ཚོགས་འདུ་ཡིན་ནའི་རིམ་པས་གོང་ས་མཆོག་ཆིབས་བསྒྱུར་དང་འབྲེལ་བའི་རྒྱ་ནག་དང་རྒྱ་ནག་མཁས་པ་དང་འབྲེལ་ཚོགས་འདུ་ཁག་བདུན་བསྐོངས་པ་རེད། ཆ་ཚང་བོད་རྒྱ་ཞི་མོལ་དང་འབྲེལ་བའི་ད་བོད་དོན་དེ་སེལ་དགོས་ཀྱི་འདུག་དུས་ཚོད་ད་ག་རང་ག་བཏང་བསྡད་པ་རེད། ད་ང་འཇོན་ཚད་དཔག་ཚད་ཕལ་ཆེར་ལྡི་ལི་མཐོ་སློབ་ཡོད་པའི་སྐབས་ལ་ང་རྒྱ་སྐད་སྦྱང་ག་འགྲོ་བསྡད་པ་རེད། ཧར་ཝརཌ་ཡོད་དུས་སྒང་ལ་རྒྱ་སྐད་སྦྱང་ག་འགྲོ་བསྡད་པ་རེད། ད་ཡིན་ནའི་རྒྱ་སྐད་ད་ལྟ་ངས་མང་མང་ཧུ་ཧུ་ལབ་ཀྱི་ཡོད་རེད། གང་ཟེར་ན་བེད་སྤྱོད་བཏང་ཡ་མེད་ན་ཤེས་ཀྱི་མི་འདུག་བ། བྱས་བྱས་ང་རང་དངོས་གནས་བྱས་ན་སློབ་སྦྱོང་བྱེད་ཡ་དང་མི་ཚེ་དང་དབྱིངས་འདི་བོད་ཀྱི་འབྲེལ་མོལ་སྒང་རང་བྱས་པ་རེད་བྱས་ཡ། ད་ཡིན་ནའི་ཡང་ཨ་ནི་ཆབ་སྲིད་ཐོག་ནས་བྱས་པ་ཡིན་ན་ད་རྒྱ་ནག་གཞུང་རག་ལས་བསྡད་ཡོད་རེད། རྒྱལ་སྤྱི་ད་གིན་ཞུས་སོང་བ་གནས་སྟངས་མང་པོ་ཅིག་ལ་རག་བསྡད་ཡོད་ཙང་བོད་དེ་འདི་ནང་ཚུད་ཡོད་ཙང་ཨ་ནི་བོད་དོན་འདི་སེལ་དང་མ་སེལ་ཟེར་མཁན་དེ་མང་པོ་ཅིག་ལ་རག་ལས་བསྡད་ཡོད་རེད། ཡིན་ནའི་ང་རང་སློབ་སྦྱོང་བྱས་ཏེ་གྲ་སྒྲིག་དེ་ད་ག་རང་ག་བྱེད་ཐུབ་འདི་སོང་ཙང་ཨ་ནི་ད་རང་མཚམས་བཞག་ཟེར་གོ་ཟེར། མ་རེད། འདི་ག་ཚང་མ་འགྲོ་གོ། ཕ་གི་བློ་ཐེ་གོ་མ་རེད། ཕ་གི་པར་ཆས་པ་ལ། ཡིན་ན་ཡང་ད་ངས་འདི་ཞུས་ན་འགྲིག་ས་རེད། ངས་སློབ་སྦྱོང་བྱས་ཏེ་འཛིན་སྐྱོང་སྒང་ལ་ཡང་བྱས་ཡོད་མ་རེད། ཆབ་སྲིད་སྒང་ལ་ཡང་བྱས་ཡོད་མ་རེད། དཔལ་འབྱོར་བསྡུ་རུབ་སྒང་ལ་ཡང་བྱས་ཡོད་མ་རེད། ག་གི་བྱས་ཡོད་མ་རེད། དངོས་གནས་བཤད་ན་ང་རང་མི་ཚེ་ནང་ལ་ད་དབྱིངས་དང་དོ་སྣང་བྱེད་ཡ་ཅིག་ཡོད་རེད་བ། ཡང་དེ་རྒྱ་ནག་དང་གནད་དོན་དེ་ག་འདྲ་བྱེད་དགོས་ན་བསམ་བསམ་དེ་ག་རང་བྱེད་བསྡད་ཡོད་རེད་བ། དེ་ཡིན་དུས་གཅིག་བྱུང་ན་བསམ་བསམ་ཅིག་ངས་རེ་བ་བྱེད་བསྡད་ཡོད་རེད། ཡིན་ནའི། ད་ངས་ད་རིང་སྐབས་གཉིས་པ་ཡིན་ཚེ་བཤད་ནའི་འགྲིག་ས་རེད་ལགས་འོང་། ཡིན་ནའི་ཡ་ད་ཡོང་དང་མ་ཡོང་དེ་ཕར་ཕྱོགས་རང་ལ་རག་ལས་བསྡད་ཡོད་རེད། ད་ལག་པ་མང་རུ་མང་རུ་འགྲོ་གི་འདུག་ལགས་འོང་། ད་ལྟ་རྒྱ་ནག་གཞུང་འབྲེལ། ལགས་འོང་། རྒྱ་ནག་གཞུང་འབྲེལ་གསར་ཁང་ཅིག་ནས་རེད་བ། ལགས་རེད། ཞི་མོལ་ལས་དོན་ཚོགས་ཆུང་འདིའི་སྐོར་ལ་ཡ། ཁ་སང་དེ་འདྲས་བཤད་ཤག་ཞི་མོལ་ལས་དོན་ཚོགས་ཆུང་འདི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་གོང་ས་མཆོག་མེད་པའི་ཆགས་པའི་སྐབས་དེ་ལ་ཡ་ཏཱ་ལའི་རུ་ཚོགས་ཁ་འཐོར་གི་རེད་བསམ་ཉེན་ཁ་ཁོ་རང་ཚ་ག་ཚིག་གི་བྱས་དང་ཉེན་ཁ་ཅིག་མཐོང་ནས་ཨ་ནི་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད་ཟེར་དེ་འདྲས་ཞིག་གསུངས་ཤག་དེ་ཡ་ལན་གང་གནང་གི་ཡོད། དང་པོ་ཧ་ཧ་ཧ་ཟེར་ལབ་མེད་འགྲོ། ད་དེ་ཁོ་ཚོས་འདི་འདྲ་བཤད་བསྡད་ཀྱི་རེད་བ། ད་འགྲོ་སྟངས་རང་རེད། མགྲིན་ཚབ་པ་གིས་ཚུར་སྐྱོན་བརྗོད་བྱས་ང་ཚོས་ཕར་སྐྱོན་བཙུགས་དགོས་ཀྱི་ཡོད་རེད་བ། ད་གསར་ཁང་གཞུང་དང་པོ་གསར་ཁང་གཅིག་ལགས་རེད། དེ་ད་གང་ས། ངའི་བསམ་པ་ལ་བོད་མི་སྒྲིག་འཛུགས་རེད། བཙན་བྱོལ་ནང་ལ་བོད་མི་ཡོད་པ་འདི་གས། ནང་ཁུལ་གྱི་མཐུན་སྒྲིལ་རྡོག་རྩ་ཆིག་སྒྲིལ་འདི་ཏན་ཏན་རང་སྔར་ལས་ལྷག་ཤུགས་ཆེ་རུ་འགྲོ་ཡ་རེད་བསམ་འདུག་མ་འོངས་པ་ཡིན་ནའི་ཡང་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ད་འོས་བསྡུ་སྐབས་ལ་ད་ཐེ་ཚོམ་ཅིག་ལངས་པ་རེད་བ། ཐེ་ཚོམ་དེ་ད་ཆ་ཚང་འཇགས་ཚར་བ་རེད། མ་འོངས་པ་ལ་ངའི་བསམ་པ་ལ་མང་ང་ལངས་གི་རེད་བསམ་འདུག་དཔེར་ན། སྔོན་མ་ཡིན་ན། ད་2011་སྔོན་ལ་རེད། ད་2011་རྗེས་བྱས་རྗེས་གང་ཡིན་ཤེས་ཀྱི་མ་རེད། ད་ང་མ་སླེབས་སྔོན་ལ་ག་རེ་ཟེར་དགོས་ཟེར་ན། ཕྱི་རྒྱལ་ཕྱིན་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་སུ་ཕེབས་པ་ཡིན་ན་ཡང་ཚོགས་འདུ་ལ་ཨ་ནི་མི་རྒན་པ་འགའ་ཤས་ཅིག་མ་གཏོགས་ཕེབས་ཀྱི་མ་རེད། གཞོན་པ་ཅིག་ད་ཡོང་གི་མ་རེད་ཟེར་བ་རེད། ད་ཉེ་བའི་ཆར་ནས་ཨ་ནི་ཕྱི་རྒྱལ་ལ་བོད་མི་སྒང་ཚོགས་འདུ་ག་འདྲས་ཚོགས་པ་ཡིན་ན་ཡང་རྒན་གཞོན་ཚང་མ་འཚང་ཁ་སིག་སིག་ཚོགས་ཁང་ཏག་ཏག་ཡོང་འདུག་བ། ཚོགས་འདུ་ག་འདྲས་ཚོགས་ཀྱི་ཡིན་ནའི་རེད་ད། ཨ་ནི་བོད་ནང་ནས་ཨ་ནི་ད་གིན་རང་བཀའ་མོལ་ཅིག་བྱུང་སོང་། ལྷ་སའི་བར་སྐོར་ནང་ལ་ཨ་ནི་དུས་ཆེན་ཁག་ལ་ཨ་ནི་སྐོར་ར་འགྲོ་མཁན་ཅིག་ཡོད་རེད་བ། གཞོན་སྐྱེས་རྦད་མང་རུ་འགྲོ་འདུག་ཟེར་གྱི་འདུག་བོད་ནང་ནས། འདི་ཡོང་དུས་སྒང་ལ་གཞོན་པ་ཚོ་གི་ཤེས་ཡོན་གྱི་གནས་ཚད་རེད། མཐོང་རྒྱ་རེད། གོ་རྟོགས་རེད། མཐོ་རུ་འགྲོ་བ་ལ་བརྟེན་ནས་ཨ་ནི་རྒྱལ་ཁབ་ཀྱི་རྒྱལ་ཞེན་དང་ཤ་ཞེན་འདི་ཧ་ལས་པའི་ཚད་མཐོ་བ་སླེབས་ཡོད་རེད་བསམ་གྱི་འདུག་འདི་སོང་ཙང་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ངོས་ནས་བོད་མི་སྒྲིག་འཛུགས་གཙོས་པའི་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་ཡང་ཤུགས་ཆེ་རུ་འགྲོ་གི་རེད་བསམ། འདི་ད་ང་100%་ཡིད་ཆེས་ཡོད་ལགས། ང་དྲི་བ་འདི་དེ་ཇི་ལྟར་ང་ཚོས་ད་རྒྱ་ནག་ག་རེ་བྱེད་མ་བྱེད་ཟེར་ལྟ་བ་ལ་འདོད་རང་། གལ་སྲིད་རྒྱ་ནག་ཡག་པོ་གནང་ཡོང་ན་ད་ང་ཚོ་རྡ་རམ་ས་སྒྲིག་འཛུགས་དེ་ཡོད་ན་མེད་ན་གཅིག་པ་འགྲོ་ཆགས་པ་བསམ་འདུག་ར། ད་རང་རྒྱ་ནག་གཅིག་སྒང་ལ་གཅིག་པ་འགྲོ་ཆགས་མ་རེད་ཟེར་གཅིག་ཡིན་ར། གཉིས་པ་དེ་ལ་ང་ཚོས་རྒྱ་ནག་གི་རྩ་ཁྲིམས་ཡག་པོ་ཞིག་བཤད་ནས་ད་ལོ་མང་པོ་ཞེ་དྲག་འགོར་ཚར་ར། ཡིན་ནའི་རྒྱ་ནག་གི་རྩ་ཁྲིམས་ལ་དགག་པ་རྒྱག་མཁན་དེ་མང་ནས་ཡོང་གི་ར། དཔེར་ན་ད་ཐེ་ཝན་དང་འབྲེལ་བ་སྐྱོ་རུ་འགྲོ་གི་རེད། ཧོང་ཀོང་འགྲོ་བས་ན་ད་ཁོང་ཚོས་རང་བཙན་དགོས་ཟེར་བ་ར། དེ་འདྲ་བཤད་མཁན་མང་རུ་འགྲོ་གི་ར། ཨ་ནི་ད་ག་ནང་རྒྱ་ནག་ཁོ་རང་ཚོ་ནང་ན་རྩ་ཁྲིམས་འདི་དགག་པ་རྒྱག་མཁན་མང་རུ་འགྲོ་གི་ར། དེ་འདྲ་ཡོད་ཐོག་ཚོ་ང་ཚོས་ད་རུང་དེ་ཡོད་ཨུ་ཚུགས་རྒྱབ་ནས་ཅིག་ག་ཚོད་འགྲོ་ཐུབ། ད་ཐབས་ཇུས་སོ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 ་སྲིད་ཇུས་ཡོད་རེད། སོ་སོ་ཐབས་ཇུས་བཞིན་འགྲོ་དགོས་པ་རེད་བ། ང་ཡང་དབུ་མའི་ལམ་ཐབས་ཇུས་འདི་བཟང་ཤོས་བརྩི་གི་ཡོད། ཐབས་མཁས་ཤོས་བརྩི་གི་ཡོད། འདི་སོང་ཙང་ཨ་ནི་མ་འགྲུབ་བར་དུ་ད་ག་རང་གནས་དགོས་རེད་བསམ་གི་འདུག་སྔ་ཕྱི་མ་གཏོགས་འགྲུབ་ཀྱི་རེད་བསམ་གི་འདུག་འདི་མ་གཏོགས་ངས་བསམ་གདམ་ག་ཡ་གཞན་དག་ཡོད་མ་རེད་བསམ་གི་འདུག་ད་ཐབས་ཇུས་ཐོག་བལྟས་པ་ཡིན་ན། ད་ཡང་ངས་དབུ་མའི་ལམ་སྒང་ཟབ་སྦྱོང་ཆ་ཚང་ཁྲིད་བསྡད་པ་ཡིན་ན་རྣམ་པ་ཚོ་ཉོབ་མདོག་ཁ་པོ་རེད། ཉེ་ཆར་ར་གང་ཟག་གྲོས་ཚོགས་འཐུས་མི་གསར་པ་ཁོ་རང་ཚོ་ལ་ངས་ཞུས་ཚར་ཟིན། དེ་ཡིན་དུས་སྐབས་ལ་ཏན་ཏན་རང་རེད། ཐེ་ཝན་གྱི་གནས་སྟངས་ཐོག་ནས་རེད། ཕྱོགས་གཅིག་ནས་སྲིད་འཛིན་ཟུར་པ་མ་དབྱིང་ཅོ་གིས་ཅིག་རྒྱ་ནག་ལ་བསྟུན་མཁས་ཞེ་དྲག་གནང་བ་རེད། མཐའ་མ་དེ་ལ་ཁོ་རང་ལ་ཅིག་སྐར་མ་1་མན་ཙམ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་མཉམ་དུ་ཕྱག་བཏང་ཡ་ཅིག་རག་པ་རེད། དེའི་བྲལ་བའི་ཨ་ནི་ཐེ་ཝན་རང་ལ་ཁེ་ཕན་ཡོད་བཞག་པ། ཁོ་རང་རང་ལ་བྱས་རྗེས་བྱས་བཞག་པ་ཞེ་དྲག་མ་རག་པ་རེད། ཧོང་ཀོང་ལྟ་བུ་ཡིན་པ་ཡིན་ན་ཡང་དམ་དྲག་ག་ཚོད་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཡང་ཧོང་ཀོང་མི་མང་ནས་རང་དབང་དགོས་ཡོད་ཟེར་མཁན་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་སོང་ཙང་དེ་གའི་ཆ་ཚང་གཟིགས་པའི་ཐོག་ནས་མཁྲེགས་འཛིན་གྱི་སྲིད་བྱུས་ཅིག་མི་ལ་ནེམ་བྱས་ཨ་ནི་མགོ་སྒུར་གི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད་ན། དེ་རེ་བ་དེ་འགྲུབ་ཀྱི་མ་རེད། དེ་སོང་ཙང་རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་བོད་ནང་ལ་ད་ལྟ་བར་དུ་མཁྲེགས་འཛིན་གྱི་སྲིད་བྱུས་ད་ལོ་60་མན་ཙམ་གནས་ཡོད་རེད་དེ། ཡིན་ན་མི་མང་ལ་རྒྱལ་ཞེན་དང་ཤ་ཞེན་དང་བོད་རིགས་ སྤུན་ཟླ་གི་མཐུན་འབྲེལ་དང་གཅིག་སྒྲིལ་འདི་ཤུགས་ཆེ་རུ་འགྲོ་གི་ཡོད་དུས་སྐབས་ལ། ཨ་ནི་ཆོས་རིག་གཞུང་སྐད་ཡིག་ནས་དར་སྤེལ་ཤུགས་ཆེ་རུ་འགྲོ་དུས་སྐབས་ལ་རྒྱ་ནག་གཞུང་གི་སྲིད་བྱུས་དེ་ཨོ་ང་ཚོའི་སྲིད་བྱུས་ནོར་ཤག་སྲིད་བྱུས་གུ་ཡངས་འདི་བྱས་ན་ཡག་ག་འདུག་བསམ་བསམ་དགོས་ངེས་བཟོ་འདྲ་ཅིག་ཡོད་རེད། གང་ཅི་ཐད་བལྟས་པ་ཡིན་ན་ཡང་འདི་ལ་བལྟས་ནས་བསམ་བློ་དེ་འཁོར་བའི་ཉིན་མོ་དེ་ལ་ད་ཨ་ནི་དབུ་མའི་ལམ་གདེང་འཇོག་སྒང་ལ་ཡོད་པ་ཡིན་ན་འདི་ག་ན་ཐབས་ལམ་ཡག་ཤོས་ཅིག་ཆགས་ཀྱི་རེད་བསམ་གི་ལགས། ལགས་རེད། སྔོན་མ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་གོང་ས་མཆོག་དང་བཙན་བྱོལ་གཞུང་ལ་དྲིལ་བསྒྲགས་དང་དེ་ད་ལྟ་གསལ་བསྒྲགས་སྤེལ་དུས་ཚིག་རྩུབ་པོ་ཐོག་ནས་བེད་སྤྱོད་བཏང་འདུག་ཏཱ་ལའི་རུ་ཚོགས་ལ་ཞེས། ད་དེང་སང་ཡིན་ན་ཡང་ཏཱ་ལའི་སྐྱེ་ཕྲེང་14་པ་ལ་ཞེས་བེད་སྤྱོད་བཏང་དེ་ཡང་གཟིགས་ཚུལ་ག་རེ་ཡིན། ད་འདི་འགྲེལ་བཤད་ཁག་འགའ་ཤས་ཤིག་ཡོད་རེད་བ། སྔོན་མ་ཡིན་ན་ཏཱ་ལའི་ལོག་སྤྱོད་ཟེར་གོ་རེད་བ། ད་ཉེ་ཆར་ཡང་སྐུ་ཕྲེང་14་པ་ཟེར་དུས་སྒང་ལ། ཏཱ་ལའི་བླ་མ་སྐུ་ཕྲེང་རིམ་པ་ཚང་མ་མ་བརྩིས་པ་བྱས་སྐུ་ཕྲེང་14་པ་ཁ་ཁ་སྟོན་དགོས་པ་རེད་ཟེར་ཡ་ཅིག་ཡོད་རེད། ཡང་ཚིག་རྩུབ་བེད་སྤྱོད་གཏང་གི་མི་འདུག་ཟེར་ཡ་ཡོད་མ་རེད། ཡང་ལོ་གཅིག་དང་ཕྱེད་ཀ་སྔོན་ལ་ཚིག་རྩུབ་ཞེ་དྲག་འགྲོ་སོང་། ཉེ་ཆར་ཡང་ཚིག་རྩུབ་པོ་ཏོག་ཙམ་ཉུང་རུ་ཕྱིན་ཤག་ཡིན་ནའི་ད་ཚིག་རྩུབ་པོ་ཡོད་དང་མེད་ཀྱི་ད་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཡིན་མིན་ང་ཚོས་རྟོགས་ཐུབ་ཀྱི་མ་རེད་བ། ཡིན་ནའི་ཚིག་རྩུབ་པོ་བེད་སྤྱོད་གཏང་གི་འདུག་པས་མི་འདུག་པས། ཏཱ་ལའི་ལོག་སྤྱོད་ཟེར་གྱི་འདུག་པས། སྐུ་ཕྲེང་14་པ་ཟེར་གྱི་འདུག་པས་རེད་བ། ད་ག་ནང་བཞིན་ཨ་ནི་སྐྱོན་བརྗོད་བྱེད་མཁན་དེ་སུ་རེད་འདུག་དམའ་རིམ་ལས་བྱེད་རེད་འདུག་པས། ཨ་ནི་རྒྱ་ནག་གཞུང་གི་ཕྱི་སྲིད་ཀྱི་མགྲིན་ཚབ་པ་རེད་འདུག་པས། སྲིད་འཛིན་སྲིད་བློན་རེད་འདུག་པས། འདི་གའི་ཚང་མ་དཔྱད་ཞིབ་བྱས་པའི་ཐོག་ནས་ཨ་ནི་ཁ་ཕྱོགས་ག་པར་འགྲོ་གི་འདུག་མི་འདུག་རྩ་དང་མ་བཟུང་ལྟ་གི་ལྟ་གི་འགྲོ་དགོས་པ་རེད་བ། དེ་སོང་ཙང་ཉེ་ཆར་ཚིག་རྩུབ་ཏོག་ཙམ་ཉུང་ང་བཟོ་འདྲ་ཞིག་འདུག་སྟེ། ཡིན་ན་ཡང་ད་འདི་གནས་སྐབས་རིང་ག་ལ་ཁོ་རང་ཚོ་སྡིངས་ཆ་མེད་པའི་ཐོག་ནས་ཡིན་ནའི་རེད། ག་རེ་ནས་ཡིན་སྲིད་ཀྱི་རེད་བ། ཡིན་ནའི་ཁོ་རང་ཚོ་ཡང་གྲོས་ཚོགས་འཐུས་མི་འགའ་ཤས་ཤིག་ཨ་རི་ལ་ཁོ་རང་ཚོ་སླེབས་བསྡད་འདུག་བ། ཡང་ཨ་རི་གི་གྲོས་ཚོགས་འཐུས་མི་མཇལ་བྱས་ཡང་ཁོ་རང་ཚོ་བཀའ་མོལ་གནང་བྱས་འགྲོ་བསྡད་ཀྱི་འདུག་ཉེ་ཆར་རང་ཚོ་ཁོ་རང་ཚོ་ཅིག་འགྲོ་བསྡད་ཤག་ཁོ་ཚོ་ག་རེ་བྱེད་ཀྱི་ཡོད་དམ་མེད་འདི་གི་ཚང་མ་ཉིན་རེ་ཉིན་རེ་ད་ང་ཚོས་རྟོག་ཞིབ་བྱེད་དགོས་སྐོར་དང་། ད་ནི་དེ་ལྷ་ས་ནས་ཉེ་ཆར་ཁོ་ཚོས་བོད་ཀྱི་ཡར་རྒྱས་འཛུགས་སྐྲུན་གྱི་སྐོར་ལ་ཚོགས་འདུ་ཅིག་ཚོགས་འདུག་བ། འོ་དེ་སྐོར་རེ་རྣམ་པ་ཚོས་དགོངས་པ་ག་རེ་བཞེས་ཡོད་ན་དྲང་ངེས་དྲན་ཚིག་ད་ངས་ཞིབ་ཕྲ་ད་ངས་ག་ལ་གང་འཚམ་ཞུས་ཡིན་བསམ། ཚོགས་འདུ་རེ་རེའི་སྒང་ལ་ཞུས་བསྡད་པ་ཡིན་ན་ཡང་ངས་འགྲིག་མ་འགྲིག་ཡོང་གི་རེད་བསམ། ད་ཡིན་ནའི་ཚོགས་འདུ་ད་འདྲ་མིན་སྣ་ཚོགས་ཚོགས་ཀྱི་ཡོད་རེད། ཨ་ནི་གཙོ་ཆེ་ཤོས་ཁོ་རང་ཚོགས་འདུ་ཆེ་ཁག་དེ་ཚོ་ཨ་ནི་དེ་ནས་ཆུང་ང་ཆུང་ང་མར་ཞིག་སླེབས་ཡོང་གི་འདུག་བ། ཨ་ནི་འཛུགས་སྐྲུན་ལ་བརྟེན་ནས་བོད་ནང་ལ་ཁོ་རང་ཚོ་འཆར་གཞི་ཁག་འགའ་ཤས་ཤིག་བཏིང་གི་ཡོད་པ། དེ་གསལ་པོ་ཞེ་དྲག་རེད་ཤག་ཨ་ནི་འདི་གི་ཡང་རྒྱབ་རྟེན་ཐོག་ནས་ག་རེ་ཡིན་དང་མིན་ང་ཚོ་རིམ་པས་དཔྱད་ཞིབ་བྱེད་ཀྱི་བྱེད་ཀྱི་ཐོག་ལྟ་གི་ལྟ་གི་འགྲོ་ཡ་རེད་བསམ་གྱི་འདུག་དཔེར་ན་རི་ལི་ལྕགས་ལམ་ཡིན་པ་ཡིན་ན་སྔོན་མ་ཕན་ཐོགས་ཀྱི་རེད་ཟེར་གོ་ཕན་ཐོགས་ཀྱི་མ་རེད་ཟེར་གོ་ད་ཉེ་བའི་ཆ་ནས་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་རི་ལི་ལྕགས་ལམ་དེ་ཁྲིད་ཡོང་གི་རེད་ཟེར་བྱས་ད་རྒྱལ་སྤྱིའི་ཐོག་ནས་བཤད་ཡོང་གི་ཡོད་རེད་པ། ད་དེ་ལྷ་ས་ནས་གཞིས་ཀ་རྩེ་ནས་བྱས་བྱས་ནི་བལ་ཡུལ་དང་རྒྱ་གར་ས་མཚམས་དང་འབར་མ་ས་མཚམས་ཚང་མ་ཁྲིད་ཡོང་གི་རེད་ཟེར་དུས་ཁ་ལ་འདི་གི་འགྲེལ་བཤད་རྦད་ཁོ་ར་ལོག་པ་ཆགས་ཡོང་གི་འདུག་འདི་ཚོ་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཡིན་པ་ཡིན་ན་ཡང་གཅིག་ཐོན་ཡོང་དུས་ཁ་ལ་གཏིང་ཟབ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག